རྒྱ་ནག་ནང་ལོགས་ལ་དཔལ་འབྱོར་གྱི་འགྲོ་སྟངས་ཀྱི་ཐོག་ནས་ཁོ་ཚོས་འདི་ལབ་ཀྱི་འདུག་ག་ས། Shadow banking། Shadow banking ཟེར་དུས་ཙམ་པ་ལ་ད་དངུལ་ཁང་ཆེན་མོ་དེ་ཚོའི་ནང་ལ་དངུལ་རྒྱུག་དེ་ཚོ་མ་ཡིན་པ་བྱས་བྱས། སྔས་མ་ང་ཚོ་གཞིས་ཆགས་དེ་བ་བསྡད་དུས་ཙམ་པ་དེ་འདྲ་ཡོང་ཨ། སུ་ཊར་ཚོང་ཁང་འགྲོ་མཁན་ཚོ་ལ་ཟླ་བ་ཁ་ཤས་བུ་ལོན་གཡར་དགོས་ཀྱི་ཡོད་ན་སྐྱེད་ཀ་24%དེ་འདྲ་ལེན་བྱས། དུས་ཚོད་ཐུང་ཐུང་ལ་སྐྱེད་ཀ་ཆེན་པོ་ཞེ་པོ་དེ་འདྲ་ལེན་བྱས་དངུལ་གཡར་ཡ་དེ་འདྲ་ཡོད་རེད་པ། དེ་འདྲས་རྒྱ་ནག་ནང་ལོགས་ལ་དཔེ་མི་སྲིད་ཤུགས་ཆེན་པོ་རེད། ད་ཁང་པའི་མ་རྩ་རྡིབ་ཡོང་། ས་ཆའི་གོང་མར་ཅིག་ཆག་ཡོང་དུས་ཙམ་པ་ལ་འདི་ཚོང་གཉིས་ཀ་དངུལ་ཁང་གི་མ་དངུལ་དང་shadow banking གི་གཉིས་ཀ་གི་ཐོག་ལ་མ་རྩ་རྡིབ་བསྡད་ཀྱི་ཡོད། ལས་ཀ་མེད་པའི་གི་གཞོན་སྐྱེས་ལས་ཀ་མེད་མཁན་ལོ་16ནས་24བར་ལ་ཡང་ཁོ་རང་ཚོ་གཞུང་གི་ངོས་ནས་ཟླ་བ་ཁ་ཤས་ཤིག་སྔོན་ནས་གྲངས་ཀ་བཏོན་ཡ་དེ་23དང་གྲངས་ཆུང་ཚེག་གསུམ་བཤད་ཀྱི་ཡོད། 21དང་གྲངས་གསུམ་གྲངས་ཆུང་ཚེག་གསུམ་བཤད་དུས་ཙམ་པ་ལ་མི་གཞོན་སྐྱེས་དང་ལོ་16ནས་24བར་ས་ཡ་12དང་ཕྱེད་ཀ་ཞིག་ལས་ཀ་མེད་ལྷག་བསྡད་ཡོད། རྒྱ་ནག་ནང་ལོགས། ད་འདི་གཞུང་གི་ཨང་ཀི་དེ་རེད་བ། གཞན་པ་ཉམས་ཞིབ་པ་དེ་འདྲས་ཀྱིས་བཏོན་ཡོང་དུས་ཙམ་པ་46དང་གྲངས་ཆུང་བདུན་བཏོན་ཡོང་བ་རེད། ད་འདི་རྩིས་བསྐོར་བ་ཡིན་ན། ད་ལྟ་རྒྱ་ནག་ནང་ལོགས་ལ་གཞོན་སྐྱེས་ལོ་16ནས་24བར་བྱས་བྱས་པ་ས་ཡ་28ཞིག་ལས་ཀ་ཡོད་མ་རེད། ལས་ཀ་མེད་དུས་གྲོད་ཁོག་དང་འབྲེལ་བ་ཐེབས་འོང་ད། གྲོད་ཁོག་དང་འབྲེལ་བ་ཐུག་ཡོང་དུས་ཙམ་པ་ལ་ཨ་ནི་ལྟ་གྲུབ་ཟེར་ནའི་རེད། རྒྱལ་ཞེན་ཟེར་ནའི་རེད། དེ་ཚོ་གི་ཁྱད་པར་བཟོ་གི་མ་རེད་ད། རྒྱ་ནག་ལ་ཉེན་ཁ་ཆེ་ཤོས་འདི་ཆགས་བསྡད་ཡོད། དེ་ནང་བཞིན་བྱས་ནས་ཨ་ནི་ས་གནས་ཀྱི་གཞུང་མང་པོ་ཅིག་བོང་གུ་ཐོན་བསྡད་ད། Local governments། ས་གནས་ཀྱི་གཞུང་མང་པོ་ཅིག་བོང་གུ་ཐོན་ཡས་ཀྱི་རྒྱུ་མཚན་གཅིག་དེ་སྔས་མ་དངུལ་བཟོ་ས་ཡོད་ན་མེད་ན་ས་ཆ་བཙོང་ནས་དངུལ་བཟོ་གི་ཡོད་རེད། ད་ཁང་པའི་གོང་མར་རྡིབ། ས་ཆ་གོང་མར་ཆག་ཡོང་དུས་ཙམ་པ་ལ་ཨ་ནི་ས་ཁུལ་གྱི་གཞུང་དེ་གའི་དེ་གའི་ཡོང་འབབ་མེད་པ་ཆགས། ད་བོང་གུ་ཐོན་ཡག་གི་གནས་ཚུལ་འདྲ་པོ་དེ་ཆགས་ཡོང་བ་རེད། སྒྲུང་ཁྱད་མཚར་པོ་དེ་འདྲ་གོ་ཡ་ཡོད་རེད། རྒྱ་ནག་ནང་ལོགས་ལ། འདས་པའི་ལོ་གསུམ་རིང་ག་ལ་2021ནས་བྱས་ནས་2024བར་དུ། འདས་པའི་ལོ་གསུམ་རིང་ག་ལ་ཧོང་ཀོང་། ཧྲང་ཧའེ། ཤེན་ཙན་འདི་གའི་གསུམ་གྱི་སི་ཊོག་མར་ཀེཊ་ནང་ལོགས་ནས་ད་འགའ་ཤས་ཀྱིས་ཊི་རི་ལི་ཡན་6ལབ་ཀྱི་འདུག་ཊི་རི་ལི་ཡན་6། ཊི་རི་ལི་ཡན་6ལབ་དུས་ཙམ་པ་ལ་བི་ལི་ཡན་6000རེད་ད། བི་ལི་ཡན་6000། ཊི་རི་ལི་ཡན་1ལ་བི་ལི་ཡན་1000རེད་བ། བི་ལི་ཡན་6000གི་མ་རྩ་རྡིབ་ཚར་བ། སི་ཊོག་མར་ཀེཊ་ནས། ཁ་ཤས་ཀྱིས་ཊི་རི་ལི་ཡན་4དང་ཕྱེད་ཀ་ལབ་ཀྱི་འདུག་ཁ་ཤས་ཀྱིས་ཊི་རི་ལི་ཡན་6ལབ་ཀྱི་འདུག་གང་ལྟར་ཊི་རི་ལི་ཡན་4དང་ཕྱེད་ཀ་ནས་6བར་གྱི་མ་རྩ་འདི་ག་རྡིབ་ཚར་བ་རེད། འདི་དབྱིན་ཇིའི་ལུང་པའི་གི་ལོ་གཉིས་ཀྱི་ཐོན་སྐྱེད་རེད་ད། That's 2 years of UK's GDP. འདི་ག་ཅིག་མ་རྩ་རྡིབ་ཚར་བ་རེད། དེ་ཡིན་དུས་རྒྱ་ནག་ནང་ལོགས་དཀའ་ངལ་ཆེན་པོ་རེད། དཔེར་ན་འདས་པའི་ལོ་30རིང་ག་ལ། 1991ནས་བྱས་ནས་2021བར་བརྩིས་པ་ཡིན་ན། ཏེང་ཞའོ་ཕིང་སྐབས་ནས་བྱས་ནས་མར་ཡོང་དུས་ཙམ་པ་ལ་རྒྱ་ནག་གི་ཡར་རྒྱས་འགྲོ་ཡ་ད་ལུང་པའི་གི་ཐོན་སྐྱེད་ལབ་དགོས་རེད་བ། GDP། Gross Domestic Product། འདི་བརྩིས་པ་ཡིན་ན་ཆ་སྙོམས་ཀྱི་ཐོག་ནས་ལོ་30རིང་ག་ལ་10དང་ཕྱེད་ཀ་ཙམ་རེད། 10དང་ཕྱེད་ཀ་ཙམ་ལོ་30རིང་ག་འདས་པའི་ལོ་10རིང་ག་ཞི་ཅིན་ཕིང་གི་སྐབས་གཉིས་རིང་ག་ལ་ཡ་མར་6དང་གྲངས་ཆུང་བདུན་བར་དུ་ཟག་ཡོད། ལོ་10དེ་རིང་ག་ལ། ལོ་30བྱས་པ་ཡིན་ན་ཆ་སྙོམས་10དང་ཕྱེད་ཀ་བྱས། དེ་ནས་6དང་གྲངས་ཆུང་བདུན་བྱས། ད་ད་ལོ་འདྲ་པོ་ཕྱིན་པ་ཡིན་ན། ད་ནི་ད་ལོ་ཟེར་དགོས་རེད། ན་ནིང་2023ལ་གཞུང་གི་ཚད་འདྲ་པོ་དེ་5ཡིན་ཟེར་ལབ་པ་རེད། ད་མཐའ་མ་གསལ་བསྒྲགས་བྱེད་ཡོང་དུས་ཨ་ནི་2023ནང་ལ་ཡ་རྒྱལ་ཁབ་ཀྱི་ཐོན་སྐྱེད་དེ་5དང་གྲངས་ཆུང་གཉིས་སླེབས་ཤག་ཟེར་ལབ་ནས། ད་གྲངས་ཀ་དེ་ཡིད་ཆེས་ཞེ་དྲག་ཡོད་མ་རེད། གཞུང་གིས་སྟོན་གྱི་ཡོད་རེད་བ། ཡིན་ནའི་ཁོ་རང་ཚོ་དམིགས་ཚད་ཟིན་པ་ནང་བཞིན་ཅིག་གིས་བསྡད་ཡོད་པའི་རྣམ་པ་ཅིག་སྟོན་གྱི་ཡོད་རེད། འདུག་སེ་རེད། ད་ད་ལྟ་ཉེ་ཆར་ཕྱི་ཟླ་3པའི་ནང་ལ་ཡང་ཊུ་སེ་ཤོན་ཟེར་ཡ་དེ་རེད། རྒྱ་ནག་ནང་ལོགས་ལ་ཚོགས་འདུ་གལ་ཆེ་ཤོས་གཉིས་དེ་ཕྱི་ཟླ་3པའི་ནང་ལ་ཡང་ཚོགས་འདུ་ཐེངས་མ་གཉིས་ཚོགས་ཀྱི་ཡོད་རེད། ཚོགས་འདུ་རིམ་པ་གཉིས་ཚོགས་ཀྱི་ཡོད་རེད། དེའི་ནང་ལོགས་ལ་མར་འདུག་བལྟས་པ་ཡིན་ན་ང་ཚོ་ལོ་ཁ་ཤས་སྔོན་ནས་ཧ་གོ་བསྡད་ཡ་དེ་ད་ད་ལྟ་ཁྲིམས་ནང་བཟོ་ཡོང་གི་འདུག་ཨ། དམར་ཤོག་གི་ ཚོགས་པ་དེ་ཤུགས་ཆེར་ཆེར་ཆེར་བཏང་། གཞུང་གི་སྒྲིག་འཛུགས་དེ་གི་མཐོང་དེ་མར་ཆུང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 ་བཏང་བྱས། ད་ཁ་སང་ཉེ་ཆར་གྱི་ཚོགས་འདུའི་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་འདི་ཁྲིམས་ལས་ངོ་བོ་ཐོག་ལ་བཟོས་ཚར་བ་རེད་ད། State Council ཟེར་ཡ་དེ་གཞུང་གི་བཀའ་ཤག་ཟེར་ཡ་དེ་རེད། བཀའ་ཤག་གི་བཀའ་བློན་ལས་ཁུངས་རེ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 ་གི་འོག་ལ་ཡ་དམར་ཤོག་ཚོགས་པའི་གི་ཚོགས་ཆུང་བཙུགས་ཤག་བྱས་ཙང་དེ་བ་ཁེ་ན་ཌ་དེ་བ་ལ་ཁྱེད་རང་ཚོ་གཞུང་མང་བློན་ཆེན་ཅིག་སླེབས་པ་རེད་ཟེར་ན་གཞུང་གི་མི་ཐུག་གི་ཡོད་ཟེར་ན་གཞུང་གི་མི་མ་རེད། དེ་ཚང་མ་ལོ་དམར་ཤོག་ཚོགས་པའི་མི་ཐུག་གི་ཡོད་རེད་མ་གཏོགས་ཅིག་བྱས་ཙང་དམར་ཤོག་གི་ད་གཞུང་གི་སྒང་ལ་ཡ་ཞེ་པོ་ཅིག་ཤུགས་ཆེན་པོ་བྱས་ནས། ཨ་ནི་ནུས་པ་སྤེལ་ཡོང་ཡ་དེ་ཞི་ཅིན་ཕིང་སྒང་ལ་འགོ་བཙུགས་པ་རེད། 2013-14ནས་ཕྱིན་ནས་མར་འགོ་བཙུགས་བྱས་ད་ད་ལྟ་འདུག་བྱེད་དུས། དེ་གི་རྣམ་འགྱུར་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། རྒྱ་ནག་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་པ། ཞི་ཅིན་ཕིང་གི་བསམ་བློ་བཏང་སྟངས་དེ་ད་དཔེ་འཇིགས་སྣང་འདྲ་བོ་ཅིག་དང་ཁོ་ག་བ་ཡིན་ནའི་དགྲ་རྐྱང་རྐྱང་མཐོང་བསྡད་མཁན་བཟོ་འདྲ་ཅིག་སོ་སོའི་རྒྱལ་ཁབ་ནང་ལོགས་ལ་ཡིན་ནའི་ཁ་གཏད་རྐྱང་རྐྱང་དགྲ་རྐྱང་རྐྱང་མཐོང་བསྡད་ཡ། རྒྱལ་སྤྱིའི་ནང་ལོགས་ལ་ཚང་མ་ལོག་ང་ཚོ་དམར་ཤོག་མེད་པ་བཟོ་ཡ་རྐྱང་རྐྱང་ཅིག་རེད་ཤག་བསམ་བསམ་དེ་འདྲའི་ཅིག་གི་བསམ་བློའི་འོག་ནས་ད་ལྟ་བ་དང་བསམ་བློ་འཁྱེར་སོ་འདི་ཚོ་ཚང་མ་ལོག་སྔོན་མ་མའོ་ཙེ་ཏུང་གི་དུས་ཚོད་ནང་བཞིན་ཅིག་ཕར་འགྲོ་ཤག་གི་འདུག་བ། དམ་རུ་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 བཏང་ཡོང་གི་འདུག་བ། གསང་ཉུལ་གྱི་ཁྲིམས་འདི་Anti Espionage Law ལབ་ཡ་དེ་རེད། ད་འདི་ཤར་ཡོ་རོབ་ཀྱི་སྔོན་མ་ཤར་འཇར་མ་ནི་གི་གནས་སྟངས་ནང་བཞིན་ཆགས་ཡོང་གི་འདུག་བ། SS་ཟེར་དེ་འདྲ་བྱུང་བ་རེད། འཇར་མ་ནི་ནང་ལོགས་ཤར་འཇར་མ་ནི་དམར་ཤོག་ཡོད་པའི་སྐབས་དེ་ལ། པ་ཕས་ཀྱིས་ཨ་མ་སྒང་ལ་གསང་ཉུལ་བྱས། ཨ་མས་ཕྲུ་གུ་སྒང་ལ་བུ་སྒང་ལ་གསང་ཉུལ་བྱས། བུས་བུ་མོ་སྒང་ལ་གསང་ཉུལ་བྱས། དེ་འདྲ་བྱས་ནང་མི་ནང་ལོགས་ལ་ཕར་ཚུར་ཡིད་ཆེས་མེད་པ་གནས་སྟངས་དེ་འདྲ་བཟོ་བསྡད་ཀྱི་ཡོད། དེང་སང་ལྷ་ས་ལ་ཕྱིན་པ་ཡིན་ནའི་ཁྱེད་རང་ཚོ་ད་ལྷ་ས་ལ་དེང་སང་རྒྱ་མིས་སྐད་བཏང་གི་འདུག་བ། འདུག་བ་ཁ་ཤས་ཅིག་འགྲོ་གི་འདུག་བ། ཨ་མི་རི་ཀ་དེ་བ་ནས། ལྷ་ས་དེ་བ་ཕྱིན་པ་ཡིན་ན་སྔས་མ་སོ་སོའི་གི་ངོ་ཤེས་པ་དེ་འདྲས་སློབ་གྲྭ་གཅིག་པ་དེ་འདྲས་ཡིན་བསྡད་པ་དེ་འདྲས་དེང་སང་ལོ་20-30རྗེས་ལ་ཐུག་པའི་རྗེས་ལ་ཡ། སྐད་ཆ་ག་རེ་བཤད་དགོས་ཀྱི་ཡོད་མེད་གཟབ་གཟབ་ཞེ་པོ་བྱེད་དགོས་ཀྱི་འདུག་བ། ཁ་ནས་སྐད་ཆ་ནོར་འཁྱོག་ཅིག་ཐོན་པ་ཡིན་ན་ཁོས་སང་ཉིན་གཞུང་ལ་རྩིས་སྤྲད་པ་ཡིན་ན་ཁོ་ལ་རྔན་པ་རག་གི་རེད་བ། ང་བཙོན་ཁང་ལ་འགྲོ་གི་རེད་བ། དེ་ཡིན་དུས་མི་ཚང་མ་ལོ་འཇིགས་སྣང་ཞེ་པོ་ཅིག་འོག་ལ་བསྡད་དགོས་ཡ་ཅིག་ཞེད་སྣང་ཞེ་པོ་ཅིག་འོག་ལ་བསྡད་དགོས་ཡ་ཅིག་ཁ་སང་བོད་ལ་འགྲོ་མཁན་ཅིག་གིས་ལབ་ཀྱི་འདུག་ད་དེང་སང་བོད་པ་དེ་ག་དེ་ད་རྒྱ་ནག་ཁྱོན་ཡོངས་གཅིག་པ་རེད། ད་ཁོ་AI་དང་། Artificial Intelligence། མིས་བཟོས་པའི་གི་ད་ནུས་རྫས་ཟེར་གྱི་ཡིན་ན་རེད། བཅོས་མའི་རིག་རྫས་ཟེར་གྱི་ཡིན་ན་རེད། ག་རེ་ཟེར་གྱི་ཡིན་ན་འདིའི་གི་འདི་བྱས་ཡོང་དུས་ད་མི་ཚང་མ་ལོ་ལ་བར་ཀོ་ཌི་རེ་རེ་རེ་སྤྲད། རྒྱ་ནག་ལ་དངུལ་ནི་བེད་སྤྱོད་བཏང་གི་ཡོད་མ་རེད། དེང་སང་ཚང་མ་ལོ་ཀར་ཌི་རང་བེད་སྤྱོད་བཏང་ནས་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཅ་ལག་ཅིག་ཉོ་དགོས་ཀྱི་ཡོད་ན་རེད། ས་ཆ་གཞན་པ་ཅིག་ལ་འགྲོ་དགོས་ཀྱི་ཡོད་ན་རེད། ཚང་མ་ལོ་འདི་བེད་སྤྱོད་བཏང་དགོས། འདིའི་བརྒྱུད་ནས་ཁྱེད་རང་མི་གཅིག་གིས་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཆ་ཚང་ཅིག་གཞུང་གིས་ལྟ་ཐུབ་ཀྱི་ཡོད་རེད་ད། ད་ཐོ་ནག་པོ་དེ་ནང་ལ་ག་དུས་བླུགས་ཡོང་བསམ་ནས་ཞེད་སྣང་དེ་རེད་ད། Black List། ག་དུས་བྱེད་ཡོང་། ཐོ་ནག་པོ་དེ་ནང་བླུགས་ཚར་ན་དེ་ནི་གང་ཡང་བྱེད་ཡ་ཡོད་མ་རེད་ད། རང་དབང་ཆ་ཚང་འཕྲོག་པ་དང་གཅིག་པ་གཅིག་རྐྱང་རེད། དེ་འདྲའི་གི་གནས་སྟངས་ཅིག་སྒང་ལ་སླེབས་བསྡད་ཡོད་རེད་ད། Anti Espionage Law དེ་བོད་ནང་ལོགས་ལ་ཡིན་ནའི་དེ་ཚོ་དམ་པ་ཡོད་རེད། ལྷག་པར་དུ་རེད་བ། གསང་ཉུལ་གྱི་ལས་ཀ། མི་གཅིག་གིས་ཅི་ཅིག་ཅིག་བཤད་ཀྱི་འདུག་ཅི་ཅིག་ཅིག་བྱེད་ཀྱི་འདུག་ཟེར་ན་སང་ཉིན་རང་ལན་སྤྲད་བྱས་རྔན་པ་རག་ཡ་དང་དེ་འདྲའི་གི་ཐབས་ཤེས་བྱེད་ཡ་ཚོ་ལམ་ཁ་ཞིག་སྒང་འགྲོ་བསྡད་ཀྱི་ཡོད་རེད། དེའི་སྒང་ལ་རྒྱལ་ཁབ་ཀྱི་གསང་བའི་གི་ཁྲིམས་དེ་དམ་རུ་བཏང་བ་རེད། ཁྲིམས་དེའི་གི་ནང་དོན་10ཅིག་སྣོན་པ་བརྒྱབ་ཡོད། ཁོ་རང་ཚོ་མི་ལ་ཡིད་ཆེས་ཡོད་མ་རེད། ག་རེ་ཟེར་ན་འཛམ་བུ་གླིང་གཞན་པ་ནང་ལོགས་ཁྱེད་རང་ཚོ་ཁེ་ན་ཌ་ནང་ལོགས་ལ་རྒྱ་མི་འཛུལ་ས་དང་ཡོང་ས་ལས་སླ་ཤོས་ཆགས་ཀྱི་ཡོད་རེད། ཁྲིམས་ཀྱི་ཐོག་ནས་འཛམ་བུ་གླིང་རྒྱལ་ཁབ་གཞན་པ་དང་མང་པོ་བསྡུར་བ་ཡིན་ན། བྱས་ཙང་ཁེ་ན་ཌ་ལ་འཛུལ་མཁན་དཔེ་མང་པོ་ཡོད། ད་དེང་སང་ད་ལྟའི་ཁྱེད་རང་ཚོ་གོ་གི་འདུག་བ། ང་དང་པོ་སླེབས་པ་ནས་བྱས་ནས་ཊི་ཝི་ལྟ་བསྡད་དུས་ཙམ་པ་འདིའི་ནང་ལོགས་ལ་ཡ། རྒྱ་ནག་གིས་ཁེ་ན་ཌ་གི་འོས་བསྡུའི་ནང་ལོགས་ལ་ཐེ་བྱུས་ག་འདྲས་བྱེད་ཀྱི་ཡོད་མེད། ཤུགས་རྐྱེན་ག་འདྲས་སྤྲད་ཀྱི་ཡོད་མེད། དེ་ཚོ་སྐོར་ལ་གསན་གྱི་འདུག་བ། ད་དུང་ཤུགས་ཆེར་འགྲོ་གི་རེད་ད། འདི་ངའི་མངོན་ཤེས་མ་རེད་ད། རིགས་ཤེས་རེད་རིགས་ཤེས། གནས་ཚུལ་ཡོང་བསྡད་ཀྱི་ཡོད་རེད། གནས་ཚུལ་ཡོང་བསྡད་ཀྱི་ཡོད་རེད། ད་དུང་གནས་ཚུལ་མང་ང་ཡོང་གི་རེད། རེད་བ། དེ་ཡིན་དུས། དེ་ཚོའི་གནས་སྟངས་འདྲ་བོ་ཕྱིན་པ་ཡིན་ནའི། ད་ཁོ་ཚོས་ཐེ་བྱུས་བྱེད་ཡ་མང་པོ་ཞེ་པོ་ཅིག་འགོ་བཙུགས་ཀྱི་འདུག་བ། མི་གཞན་པ་ལ་ཡ། དམངས་གཙོའི་རྒྱལ་ཁབ་དེ་ཚོའི་གི་ཕྱི་གསལ་ནང་གསལ་ཡོད་པའི་གི་གནས་སྟངས་དེ་ཁོ་ཚོའི་ཁེ་ཕན་བླངས། གནས་ཚུལ་དེ་ཚོ་ཚུར་སྒྲུག་དཔྱད་པ་བྱེད། ཁ་གཏད་བཅག་ཡ་གི་བང་སྒྲིག་ཚང་མ་བྱེད་ཀྱི་ཡོད་རེད། ཁོ་རང་ཚོ་གི་གནས་ཚུལ་ཕྱི་ལོགས་ལ་སྤྲད་ཀྱི་ཡོད་མ་རེད་ད། ཚང་མ་བཀག་ཤག་བྱས་ཙང་། ག་རེ་ཟེར་དགོས་རེད། State Secrets Law ལབ་ཡ་ཅིག་རྒྱལ་ཁབ་ཀྱི་གསང་བའི་གི་ཁྲིམས་དེ་དམ་རུ་ཞེ་པོ་བཏང་བྱས། ཁོ་རང་ཚོ་མི་ཡིན་པ་ཡིན་ནའི་གསང་བ་ཡོད་སའི་གི་ལས་ཁུངས་ཅིག་དང་ལས་ཀ་བྱས་པ་ཡིན་ན་རྒས་ཡོལ་ཐོན་ཚར་བའི་རྗེས་ལ་ལོ་10རིང་ག་རྒྱལ་ཁབ་ཕྱི་ལོགས་འགྲོ་ཆོག་གི་ཡོད་མ་རེད། ཁྲིམས་གསར་པ་ནང་ལོགས་ལ། དེ་འདྲའི་ཡིན་བྱས་ནས་བཟོས་བཞག་ཡོད་རེད་བ། ད་འདི་ལབ་དུས་གནད་དོན་གཞན་པ་སྒང་ལ་ཡང་གསང་བ་ག་འདྲ་བརྩི་གི་རེད་བརྩི་གི་མ་རེད་ཟེར་ཡ་དེ་ས་མཚམས་དབྱེ་བ་ཕྱེ་ཡ་དེ་ཁག་པོ་ཞེ་དྲག་རེད། རྒྱ་ནག་གི་ཁྲིམས་ག་འདྲ་ཅིག་ཡིན་པ་ཡིན་ནའི་ངེས་གཏན་ཆོད་པ་ཅིག་ཡོད་མ་རེད། ས་མཚམས་ཏན་ཏན་ཅིག་ཡོད་མ་རེད། ག་དུས་ཡིན་ནའི་རིམ་པ་ག་འདྲ་ཅིག་ལ་ཁོ་རང་ཚོ་གི་འགྲེལ་བཤད་ག་འདྲ་ཅིག་རྒྱབ་མཁན་འགྲོ་བ་ཡིན་ནའི་དེ་ནང་བཞིན་བྱས་ནས་འགྲོ་བསྡད་ཡ་གི་གནས་སྟངས་ཅིག་སྒང་ལ་སླེབས་བསྡད་ཡོད་རེད། ད་འདིའི་སྒང་ལ་ད་ཡིན་རང་Data Security Law གྲངས་རྩིས། གྲངས་མཛོད། འདི་གས་དེ་ཕྱི་གྱར་བྱེད་ཆོག་གི་ཡོད་མ་རེད་ད། ད་འདི་ཚོའི་གི་གནས་སྟངས་ཀྱི་འོག་ནས་ཕྱིའི་འཛམ་བུ་གླིང་གི་རྒྱ་ནག་ནང་ལོགས་ལ་མ་རྩ་བླུག་ཡས་ལ་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། མ་རྩ་བླུག་ཡས་ཀྱི་ཁོར་ཡུག་དེ་ཡོད་མ་རེད། ཟླ་བ་གཉིས་གསུམ་གྱི་སྔོན་ལ་ཡང་འདས་པའི་ལོ་30འི་ནང་ལོགས་ལ། ཕྱིའི་འཛམ་བུ་གླིང་གི་ཚོང་པ་ཚོ་གིས་རྒྱ་ནག་ནང་ལོགས་ལ་མ་རྩ་བླུག་ཡས་དེ་ཉུང་ཤོས་ཆགས་རེད་ད། ཉུང་ཤོས། དེའི་གནས་སྟངས་ཚོ་ཤེས་པ་ཡིན་ན། ཕྱིའི་མི་ལ་འགྲེལ་བཤད་རྒྱབ་པའི་སྐབས་ལ་ཁོང་ཚོ་མང་པོ་ཅིག་གིས་ཤེས་ཀྱི་མ་རེད་དེ་ཚོ་དྲན་ག་དེ། དེ་ཡིན་དུས་ཙམ་པ་དེ་ཚོ་འགྲེལ་བཤད་རྒྱབ་བྱས་འདུག་བྱས་པ་ཡིན་ན་རྒྱ་ནག་དེ་ཙམ་གྱི་སྟོབས་ཆེན་པོ་མ་རེད་ད། ཁྱེད་རང་ཚོ་གི་བསམ་པ་ནང་བཞིན་བྱས་ནས་སྟོབས་ཆེན་པོ་མ་རེད་ད། རྒྱ་ནག་ལ་དཀའ་ངལ་མང་པོ་ཡོད་རེད་ད་ཟེར་ནས་འདུག་སེ་འགྲེལ་བཤད་རྒྱག་ཐུབ་པ་ཡིན་ན་ཡང་གཞན་པ་ལ་བསམ་བློ་བཏང་ཡ་ལ་ཕན་ཐོགས་ཅིག་ཡོད་རེད། བྱས་ཙང་། ད་ད་ལྟ་རྒྱ་ནག་དཔེར་ན་ངས་མེག་སི་ཀོ་ཁོང་ཚོར་འགྲེལ་བཤད་རྒྱབ་པའི་སྐབས་ལ་ངས་ལབ་པ་ཡིན། ཁྱེད་རང་ཚོས་ཀྱིས་རྒྱ་ནག་གིས་འཛམ་བུ་གླིང་གཞན་པ་ལ་ག་རེ་བྱེད་ཀྱི་འདུག་ཁྱེད་རང་ཚོ་ལྟ་དགོས་ཀྱི་རེད་ད། འདི་མ་ཤེས་པ་ཡིན་ན་མ་འོངས་པ་སོ་སོའི་མགོ་སྒང་ལ་ག་རེ་ཕོག་འགྲོ་ཡོད་མེད་དེ་ཁྱེད་རང་ཚོ་ཤེས་ཀྱི་མ་རེད། 一带一路 ཟེར་གྱི་འདུག་རྒྱ་ནག་གི་ད་ལྟ་One Belt One Road ཟེར་ཡ་དེ། རྒྱུད་གཅིག་ལམ་གཅིག་ཟེར་ཡ། འདིའི་གི་འཆར་གཞི་འདིའི་གི་འོག་ནས་ལུང་པ་མང་པོ་ཞེ་པོ་ཅིག་ད་རྒྱ་ནག་གི་བུ་ལོན་བཟུང་བསྡད། བུ་ལོན་སྤྲད་མ་ཐུབ་པའི་གནས་སྟངས་འོག་ལྷག་བསྡད་ཡོད། ཨེ་ཤི་ཡ་གཅིག་པུའི་ནང་ལོགས་ཆ་བཞག་གི་ཡིན་ན། བུ་ལོན་སྤྲད་མ་ཐུབ་མཁན་རྒྱལ་ཁབ་དེ་ཚོ་ལ་ད་ས་ཆ་འཕྲོག་གོ། རྒྱ་ནག་གི་གཡས་གཡོན་གྱི་ཕ་གི་ཇ་པན་དང་འབྲེལ་བ་ཡོད་པའི་གི་སེན་ཀ་ཀུ་ཡིན་ནའི་རེད། ཐའེ་ཝན་དང་འབྲེལ་བ་ཡོད་པའི་གི་དའེ་ཝུ་ཡིན་ནའི་རེད། འོ་ད་ཧྥི་ལི་པིན་སི་གི་འཁྲིས་ལ་སི་པར་ཊི་ལི་ཟེར་ཡ་ཚོ་ཡིན་ནའི་རེད། དེ་ཚོ་ས་ཆ་ཡོངས་རྫོགས་ཁོ་ཚོའི་ཡིན་ཟེར་ལབ་བསྡད་ཀྱི་འདུག་བ། ད་རྒྱ་གར་ལ་རྙོག་དྲ་ལུང་པ་གང་བཤད་བསྡད་ཀྱི་འདུག་ཨ་རུ་ན་ཅལ་པྲ་དེཤ་གི་མངའ་སྡེའི་གི་ས་ཆ་དེ་ཚོ་ས་ཆ་30ཅིག་མིང་རྒྱ་མིའི་མིང་བཏགས་སོང་བ། དེ་སྔོན་ལ་གཅིག་བཏགས་པ་རེད་བ། ད་ད་ལྟ་རིམ་པ་གཉིས་པ་གཅིག་ཁོ་ཚོས་བཏགས་ཡོང་གི་འདུག་བ། དེ་འདྲས་བྱས་ནས་གཡས་གཡོན་ལ་རྙོག་དྲ་མང་པོ་བཟོས་ཡོང་གི་འདུག་རྒྱ་མིས། ཁོ་རང་ཚོའི་གི་བྱེད་བབ་ལ་བལྟས་ནས་ད་ཇ་པན་ཡིན་ནའི་སྔར་དང་མ་འདྲ་བར་འགྲོ་སོང་ཞེ་པོ་ཅིག་བཏང་དགོས་ཀྱི་འདུག་རྒྱལ་ཁབ་སྲུང་སྐྱོབ་ཀྱི་ཆེད་དུ་ལོ་རེ་རེ་རེ་བརྒྱ་ཆ་11 12ཡར་སྤར་ཡོང་གི་འདུག་ཐའེ་ཝན་ཡིན་ན་མ་བཏང་རང་བཏང་། ཉི་མ་རྟག་པར་རེ་བཞིན་མགོ་ལ་མེ་མདའ་བཙུགས་པའི་བཟོ་འདྲ་བྱས་བསྡད་ཀྱི་ཡོད་རེད། འགྲོ་སོང་བཏང་དགོས་ཀྱི་འདུག་རྒྱལ་ཁབ་སྲུང་སྐྱོབ་ཀྱི་ཆེད་དུ་གོ་ལག་ཆ་ཉོ་དགོས་ཀྱི་འདུག་ནིའུ་ཛི་ལན་ལུང་པ་ཆུང་ཆུང་ཅིག་རྒྱ་ནག་ནས་ཐག་རིང་པོ་ཞེ་དྲག་རེད། ད་ལྟ་བར་དུ་ནིའུ་ཛི་ལན་ལ་བདེ་འཇགས་ཟེར་ཡ་སེ་ཀུ་རི་ཊི་ཟེར་ཡ་དེ་གནད་དོན་ཁོ་རང་མ་རེད། ད་གཞི་ནས་རྒྱ་ནག་གི་བྱེད་སྟངས་ལ་བལྟས་ནས་གནས་བབ་ཆགས་ཡོང་གི་འདུག་ཁ་སང་ཉེ་ཆར་ཨ་མི་རི་ཀ་དང་དབྱིན་ཇིའི་ལུང་པ་ནིའུ་ཛི་ལན་གསུམ་གྱི་ཐུན་མོང་གི་ཐོག་ནས་དྲ་རྒྱའི་གི་ཐོག་ནས་དམག་ག་འདྲས་རྒྱག་གི་ཡོད་མེད་དེ་ཚོ་སྐོར་ལ་ཡ་གསུམ་ཀ་མཉམ་དུ་ཐོན་སོང་ཨ། ཐེངས་མ་དང་པོ་ཐོན་གི་ཡོད་རེད་ད་ནིའུ་ཛི་ལན། ང་ཟླ་ཉིན་སྤྱི་ཟླ་6པ་ཕྱིན་པ་ཡིན་ཕ་གིར། རེད་བ། ད་ཨོ་སི་ཀྲེ་ལི་ཡ། ད་ལྟ་བར་དུ་བདེ་འཇགས་རྙོག་དྲ་ཞེ་དྲག་ཡོད་མ་རེད། ད་ཐེངས་དང་པོ། Nuclear Submarine བདུན་ཉོ་གི་ཡོད། བི་ལིན་ཨོ་སི་ཀྲེ་ལི་ཡ་གི་ཌོ་ལར་བི་ལིན་386ཅིག 86རེད་56ཅིག་འགྲོ་སོང་བཏང་གི་ཡོད། 2030ནས་35བར་ལ་འདི་ཉོ་ཐུབ་ཡ། ག་རེ་བྱས་ཉོ་གི་ཡོད། རྒྱ་ནག་གི་བྱེད་སྟངས་ལ་བརྟེན་ནས་ཡོང་གི་ཡོད་རེད་བ། ད་ཧྥི་ལི་པིན་སི་ནི་ཡིན་ཡིན་པ་རེད། རྙོག་དྲ་ལུང་པ་གང་ད་ལྟའི་རྒྱ་མི་ཡིས་ད་མེ་མདའ་རྒྱབ་ཕོད་ཀྱི་མེད་དུས་ཙམ་པ་ཆུ་བཤོས་བྱས་གཏོར་བྱས་རྙོག་དྲ་བཟོ་གི་འདུག་བ། ས་ཆ་དེ་འདྲ་ལ། རེད་བ། ཐོ་མཱས་ཤོལ་ཟེར་དེ་ཚོའི་གི་རྙོག་དྲ་དེ་ཚོ་ཡོད་རེད། ད་དེ་ནས་ཚུར་དེ་ལྷོ་རྒྱ་ནག་རྒྱ་མཚོ་དེ་གའི་དེ་ཆ་ཚང་ཅིག་ཁོ་ཚོས་ལག་པ་ཟིན་དབང་དུ་བསྡུ་བའི་འཆར་གཞི་གཅིག་བསྒྲིགས། ད་དེ་ནས་ཚུར་མ་ལ་ཀ་སི་ཊེ་རེཊ་ནས་ཚུར་ཡོང་བ་ཡིན་ན་མ་ལ་ཀ་སི་ཊེ་རེཊ་ཟེར་ད་ཚོང་འབྲེལ་གྱི་འདི་ཨེ་ཤི་ཡ་དང་ འདིའི་བར་ལ་ཡ་ད་ཚོང་འབྲེལ་གྱི་གྲུ་གཟིངས་ཚོ་ཡར་མར་འགྲོ་ས་ཡོད་ན་མེད་ན་དེ་ག་དེ་ད། འདིའི་སྒང་ནས་ཤུགས་རྐྱེན་སྤྲད་ཡ། དེ་ནས་ཚུར་ཡོང་བ་ཡིན་ན་ཀམ་བོ་ཌི་ཡ་ལུང་པ་ནང་ལ། ཀམ་བོ་ཌི་ཡ་40%ཅིག་རྒྱ་ནག་གི་བུ་ལོན་འོག་ལ་རྡིབ་འགྲོ་བྱས་བསྡད་པ་ད། དེ་ཡིན་དུས་ཁོ་ཚོས་སི་ཧ་ནོག་ཝིལ་ཟེར་ཡ་ཁོ་ཚོའི་གི་མཚོ་ཁ་གི་མཚོ་བབས་ས་ག་ས་གྲུ་གཟིངས་བབས་སའི་གི་ས་ཆ་དེ་ནས་ས་ཆ་གཅིག་རྒྱ་ནག་གཞུང་ལེན་ཚར་བ། དམག་རྒྱག་སའི་གི་གནམ་གྲུ་བབས་སའི་གི་ས་ཆ་གཅིག་ལེན་ཚར་བ་ཀམ་བོ་ཌི་ཡ་ནས། དེ་ནས་ཚུར་ཡོང་བ་ཡིན་ན་འབར་མ་གིས་སྔས་མ་ནས་རྒྱ་ནག་གཞུང་ལ་ཀོ་ཀོ་ཨའི་ལན་ཟེར་ཡ་ཕུལ་ཚར་རེད། ཀོ་ཀོ་ཨའི་ལན་ཟེར་ཡ་དེ་ནས་ད་ལྟ་ང་ཚོ་འབར་མ་དང་རྒྱ་གར་གྱི་བར་གྱི་རྒྱ་མཚོ་ཡོད་རེད་པ། Bay of Bengal། འདི་ཡོངས་རྫོགས་ཁོ་ཚོས་ལྟ་ཐུབ་ཀྱི་ཡོད། ད་དེ་ནས་ཚུར་ཡོང་ན་ཤྲི་ལང་ཀ། ཤྲི་ལང་ཀ་གི་གནམ་གྲུ་ཐང་ཀ་དང་གྲུ་གཟིངས་བབས་སྟངས་གཉིས་ཀ་རྒྱ་ནག་གཞུང་གིས་བརྒྱབ་རེད། ད་དེང་སང་གནམ་གྲུ་ནི་དེ་གས་འགྲོ་མཁན་མི་འགྲོ་མཁན་དེ་གས་ཡོད་མ་རེད། གྲུ་དེ་གས་འགྲོ་མཁན་མེད་དུས་ཙམ་པ་ལ་ཡོང་འབབ་ཡོད་མ་རེད། ཕར་དངུལ་བླུགས་པ་ནང་བཞིན། དེ་མེད་དུས་ཙམ་པ་ཤྲི་ལང་ཀ་གི་གྲུ་བབས་ས་ཧམ་བན་ཏོ་ཏ་ཟེར་ཡག་པོར་ཊི་དེ་རྒྱ་ནག་གཞུང་གིས་རྩིས་ལེན་ཚར་བ། ད་ད་ལྟ་ང་ཚོ་དེ་སྐད་ཆ་བཤད་ཀྱི་བཤད་ཀྱི་མཱལ་དིབས་ཀྱི་རྙོག་དྲ། ཕ་གིའི་གི་སྲིད་འཛིན་གསར་པ་མུའུ་ཛི་ཟེར་མཁན་ཞིག་སླེབས་ནས། ཨ་ནི་དེང་སང་རྒྱ་ནག་མཉམ་དུ་འཆམ་པོ་ཞེ་པོ་བྱས་བྱས། གཅིག་བྱས་ན་ཁྱེད་རང་ཚོ་དོ་སྣང་བྱེད་མཁན་ཚོས་གོ་ཡོད་ཀྱི་རེད། ད་ཕ་གི་དེ་ཆུ་རྒྱ་མཚོ་འོག་ལ་ཐིམ་འགྲོ་ཐིམ་འགྲོ་བྱེད་ཀྱི་ཡོད་རེད་པ། མཱལ་དིབས་དེ་ཚོ། གོ་ལ་ཚ་དྲོད་ཤུགས་ཆེ་རུ་འགྲོ་དུས་ཙམ་པ་ལ་འཁྱགས་རོམ་བཞུར་ཡོང་གི་ཡོད་རེད། རྒྱ་མཚོའི་ཆུ་དེ་མཐོ་རུ་མཐོ་རུ་འགྲོ་གི་ཡོད་རེད། དེ་བྱེད་དུས་མཱལ་དིབས་དིམ་འགྲོ་གི་ཡོད་རེད། ཁོང་ཚོའི་གི་གཡས་གཡོན་གྱི་ཆུ་དེ་གའི་དེ་འཐུང་མ་ལོ་ཡ་ཆགས་འགྲོ་གི། ཁ་སང་ཆུ་ས་འོག་ས་ནང་ལ་ཆུ་ཚུར་ཚ་ཆུ་ཚུར་འཛུལ་བྱས་འཐུང་ཆུ་མེད་པའི་དཀའ་ངལ་འཕྲད་ནས། ཁ་སང་ཉེ་ཆར་རྒྱ་ནག་གཞུང་གིས་བོད་ཀྱི་གངས་ཆུ་མེ་ཊ੍రిག་ག་ཚོད་15,000་རེ་ཅིག་1500་རེ་ཅིག་མཱལ་དིབས་ལ་བཏང་བ་རེད། བོད་ཀྱི་ཆུ། ཁོང་ཚོ་འཐུང་ཆུ་དཀའ་ངལ་འཕྲད་ནས། དེ་བྱེད་དུས་མཱལ་དིབས་ཀྱིས་དེང་སང་རྒྱ་ནག་གི་ད་འོག་བཀོད་ཇུས་ཀྱི་འོག་ལ་འགྲོ་གི་རེད། ད་པ་ཀི་སི་ཐན། པ་ཀི་སི་ཐན་གྱི་ས་ཆ་རྙོག་དྲ་ཡོད་ས་ལྷོ་ངོས་དེ་ལ་བ་ལུ་ཆི་སི་ཐན་ཟེར་ཡ་དེ་རེད། དེ་ལ་གྲུ་གཟིངས་བབས་ས་གོ་ཨ་དར་ཟེར་ཡ་གི་པོར་ཊི་དེ་རྒྱ་མིས་རྩིས་ལེན་ཚར། ཁ་སང་ཉེ་ཆར་རང་བ་ལུ་ཆི་སི་དེ་ཚོས་ཀྱིས་ངོ་རྒོལ་བྱས་བྱས་མི་ཏོག་བསད་སོང་ཕ་གི་ལ། རྒྱ་མི་ཁ་ཤས་བསད་པ་རེད། ད་དེ་འདྲའི་དེ་འདྲའི་བྱས་བྱས་རྒྱ་མི་གིས་གྲུ་གཟིངས་བབས་ས་གཅིག་པོ་མ་རེད་ད། དེ་ནི་ཡང་ཆ་ཚང་རི་ལི་ལམ་ཁ་རྒྱག་གི་ཡོད་རེད། Pakistan China Economic Corridor། ཨ་རིའི་ཌོ་ལར་བི་ལིན་60་ཐམ་པ། རྒྱ་ནག་སྐམ་ས་ཆེན་པོ་ནས་བྱས་ནས་ཨུ་གུར་ནས་བྱས་ནས་བོད་ནས་བྱས་ནས་པ་ཀི་སི་ཐན་ནས་བྱས་ནས་བ་ལུ་ཆི་སི་ཐན་བར་དུ་གོ་ཨ་དར་བར་དུ་རི་ལི་ལམ་ཁ་རྒྱག་གི་ཡོད་རེད། རི་ལི་ལམ་ཁ་རྒྱབ་ལབ་དུས་ཙམ་པ་རི་ལི་གི་ལྕགས་ལམ་གྱི་ལམ་ཁ་གཅིག་པོ་མ་རེད་ད། གཡས་གཡོན་གྱི་མི་ཊར་50་50་ལེན་འགྲོ་གི་ཡོད་རེད། ད་ད་ལྟའི་འདི་ནང་བཞིན་མི་དེ་འདྲས་བསད་ཅིག་བྱས་པ་ཡིན་ན་ཨ་ནི་ཁོང་ཚོས་དམག་མི་བཏང་ཡག་འགོ་ཚུགས་ཡོང་གི་རེད། བྱས་ཙང་དཔལ་འབྱོར་དང་དེ་འདྲའི་གི་གནས་སྟངས་གཅིག་པོ་མ་རེད། རྒྱ་ནག་གི་འཆར་གཞི་དང་ལྡན་པའི་ཐོག་ནས་འདུག་སེ་བྱས་ཡོང་གི་རེད། པ་ཀི་སི་ཐན་དང་རྒྱ་ནག་གཉིས་ད་གྲོགས་པོ་ཞེ་པོ་ཅིག་ཡིན་ལབ་ཀྱི་ཡོད་རེད་པ། All weather གནམ་གཤིས་ག་རེ་ཡིན་མིན་ལས་གངས་བརྒྱབ་ནའི་གྲོགས་པོ་ཡིན། ཆར་པ་བརྒྱབ་ནའི་གྲོགས་པོ་ཡིན། ཉི་མ་བསྟན་ནའི་གྲོགས་པོ་ཡིན་ཟེར་གྱི་ཡོད་རེད་པ། རྒྱ་མིའི་གི་ཚིག་སྙིང་པོ་དེ་འདྲ་ཡོད་རེད། གནམ་ལས་མཐོ་བ། རེད་པ། ཆུ་ལས་ག་རེ་ཟེར་རྒྱ་མཚོ་ལས་གཏིང་ཟབ་པ། ཨ་ནི་སྦྲང་རྩི་ལས་མངར་ཟེར་དེ་འདྲའི་འབྲེལ་བ་དེ་འདྲས་པ་ཀི་སི་ཐན་དང་རྒྱ་ནག་གི་འབྲེལ་བ་དེ། ཨ་ནི་ཁ་སང་ཉེ་ཆར་ཨི་རན་དང་མཉམ་དུ་རྒྱབ་རེས་གཏུགས་སོང་ང་། འཛམ་བུ་གླིང་ནང་ལོགས་ནས་ང་ཚོའི་གི་རྙོག་དྲ་བཟོ་མཁན་ཆེ་ཤོས་དེ་རྒྱ་མི་ཁོ་རང་ཚོ་རེད། ཡིན་ནའི་རྙོག་དྲ་བཟོ་མཁན་ཆུང་ཆུང་གི་བར་ལ་ཡ་ཁོང་ཚོས་ཞི་འགྲིག་འདྲ་པོ་བྱེད་ག་བྱེད་པ་ད་པ་ཀི་སི་ཐན་དང་ཨི་རན་བར་ལ་ཞི་འགྲིག་དེ་འདྲས་བྱེད། ཨི་རན་དང་སའུ་དི་གི་སྔས་མ་འབྲེལ་བ་ཆད་བསྡད་པ་དེ་ཚོ་སླར་གསོ་བྱེད། ད་དེ་ནུབ་ཕྱོགས་ཀྱིས་བྱས་མ་ཐུབ་ཡས་ཅིག་རྒྱ་ནག་གིས་བྱས་པ་རེད་ཟེར་ཡ་ད་དེ་འདྲས་མང་པོ་ཅིག་ཡོད་རེད། ད་དེ་ཚོ་ཚང་མ་ལོ་ངས་ཁྱེད་རང་ཚོ་ག་རེ་ཞུ་དགོས་ཟེར་ན་ང་ཚོ་བོད་སྤྱི་པའི་གི་རྩ་དོན་གྱི་ལས་ཀ་བྱེད་པའི་སྐབས་ལ་བོད་གཅིག་པུ་མ་ཡིན་པ། བོད་ཀྱི་གཡས་གཡོན་གྱི་ཁྱིམ་མཚེས་རྒྱལ་ཁབ་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་གནས་བབ་ག་འདྲས་ཆགས་ཀྱི་འདུག་དེ་ཚོ་ལ་བརྟེན་ནས་ང་ཚོ་བོད་ཀྱི་གནད་དོན་ལ་ཡང་ཕན་གནོད་ག་འདྲས་འགྲོ་ས་རེད་འདི་ལྟ་ཐུབ་པ་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གིས་ང་ཚོ་བོད་གཅིག་པུ་གི་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་དང་བོད་ནང་ལོགས་ལ་ཡང་ཁོར་ཡུག་གནས་སྟངས་འདི་གཅིག་པུ་ཅིག་བཤད་པ་ཡིན་ན་ཕན་ཐོགས་ཡོད་ནུས་པ་དེ་ག་ཐེབས་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་ཡིན་པ་ཡིན་ནའི་ཉི་མ་རྟག་པར་རེ་ཞིག་ཉི་མ་རྟག་པར་རེ་ཞིག་གནས་ཚུལ་ག་རེ་ག་རེ་ཡོང་གི་ཡོད་མེད་དེ་ལྟ་དགོས་ཀྱི་ཡོད་རེད། ཀློག་དགོས་ཀྱི་ཡོད་རེད། ཀློག་པ་གཅིག་པོ་མ་ཚད་པའི་གི་ རིག་པ་བཏང་དགོས་པ་རེད། རིག་པ་བཏང་ནས་དཔྱད་པ་བྱེད་ཤེས་དགོས་པ་རེད། ད་འདི་བྱེད་དུས་ག་རེ་ཆགས་ས་རེད། འདིས་འདི་བཤད་དུས་ཙམ་པ་ཁ་ཕྱོགས་ག་པར་ཅིག་སྒང་འགྲོ་གི་འདུག་དེ་ཚོ་ཚང་མ་ལ་ང་ཚོ་ཤེས་དགོས་པ་རེད། དེ་ཡིན་དུས་འདི་ནས་ཡང་བྱང་ངོས་ལ་ཕྱིན་པ་ཡིན་ན་Shanghai Cooperation Organization ཟེར་ཡ་དེ་རེད། SCO ཟེར་ཡ་དེ། ད་འདིའི་ནང་ལ་ད་ལྟ་དབུས་ཨེ་ཤི་ཡ་གི་རྒྱལ་ཁབ་ཡོད་བསྡད་པ་ཚང་མ་ལོག་རྒྱ་ནག་དང་ཨུ་རུ་སུ་གི་ར་ཀོག་འདྲ་ཞིག་བསྡམས་བྱས་བསྡད་བསྡད་འདུག་བ། འོ་འདི་འདྲ་ཡིན་དུས་ད་ད་ལྟ་རྒྱ་ནག་གི་གང་ལྟར་རྒྱ་ནག་South China Sea ནས་ཕྱིན་ནས་Malacca Strait ནས་ཕྱིན་ནས་གང་ལྟར་ཀམ་བོ་ཌི་ཡ། འབར་མ། ཤྲི་ལང་ཀ། མཱལ་དིབས། པ་ཀི་སི་ཐན། ཨི་རན། ད་འདི་ནས་ཚུར་ཕྱིན་ནས་Middle East ནང་དེང་སང་སླེབས་ཡོང་གི་འདུག་བ། ད་དབུས་ཤར་ཨེ་ཤི་ཡ་ནང་། ཨ་ཧྥི་རི་ཀ་ནང་ལོགས་ལ་ནི་ཇི་བུ་ཏི་ཟེར་ཡ་དེ་ལ་ཁོ་ཚོས་རྒྱ་མི་གི་དམག་རྒྱག་ཡ་གི་དམག་གནམ་གྲུ་བབས་ས་བབས་ཐང་ཆ་ཚང་ཅིག་ཁོ་ཚོས་ཟིན་ཚར། ཨ་ཧྥི་རི་ཀ་ལུང་པ་མང་པོ་ནང་ལོགས་ལ་རི་ལི་ལྕགས་ལམ་བརྒྱབ་ཡོད་རེད། གནམ་གྲུ་བབས་ཐང་བརྒྱབ་གི་ཡོད་རེད། ད་ཁོ་ཚོས་རྒྱབ་ཡ་དེ་ཚོ་མ་གཏོགས་རྒྱག་གི་མ་རེད་ད། མི་སོ་སོས་བཏང་གི་རེད། བུ་ལོན་དེ་ཁོ་ཚོ་ལ་བཟོ་བཅུག་རེད་བ། འོ་འདུག་བྱས་འགྲོ་གི་རེད། ད་དེང་སང་ཨ་ཧྥི་རི་ཀ་ལུང་པ་ཚོས་ཀྱིས་རྒྱ་ནག་ལ་བུ་ལོན་སྤྲད་མ་ཐུབ་བྱས་དཀའ་ངལ་འཕྲད་གོ། བྱས་ཙང་ཨ་ཧྥི་རི་ཀའི་ལུང་པ་ཚོས་ཀྱི་debt restructuring ལབ་ནས་བུ་ལོན་ཕར་སྤྲད་ཡག་གི་སྒྲོམ་གཞི་དེ་འགྱུར་བ་བཏང་བྱས་ད་ལྟ་འགྲོ་བསྡད་ཀྱི་ཡོད། ད་དེ་ཡིན་དུས་ཤུགས་རྐྱེན་ཆེན་པོ་རེད། དེ་ཚོ་ངས་ད་ཁྱེད་རང་ཚོ་ལ་ཡང་ལམ་ཙམ་ཅིག་ཞུས་པ་འདྲ་བོ་ཕྱིན་པ་ཡིན་ན། ནམ་རྒྱུན་ཐུགས་སྣང་གནང་མཁན་ཚོ་ཡིན་ན་ནི་ཏོག་ཙམ་མཁྱེན་གྱི་རེད། ཐུགས་སྣང་མ་གནང་མཁན་ཚོ་འདི་ཚོ་ཞེ་དྲག་ཤེས་ཀྱི་མ་རེད། ཉི་མ་རྟག་པར་རེ་སོ་སོ་ལས་ཀ་འགྲོ་ཚུར་ཡོང་ལས་ཀ་འགྲོ་ཚུར་ཡོང་བྱས་ནས་ཞེ་དྲག་ཞེ་དྲག་ཤེས་ཀྱི་མ་རེད། ཡིན་ནའི་ད་ང་ཚོ་དུས་རྒྱུན་དུ་ནས་དེ་ཚོ་དོ་སྣང་བྱེད་བསྡད་ཀྱི་ཡོད་དུས་ང་ཚོ་འཛམ་བུ་གླིང་ལ་ཕར་ཕྱིན་བྱས་ཕྱིའི་རྒྱལ་ཁབ་ཀྱི་ཕྱི་སྲིད་ལས་ཁུངས་དང་གྲོས་ཚོགས་ཀྱི་འཐུས་མི་དང་བློ་འདོན་ལྟེ་གནས་ཁང་ཚོ་ལ་འགྲེལ་བཤད་བརྒྱབ་པའི་སྐབས་ལ་ཡང་ནང་དོན་དེ་ཚོ་འགྲེལ་བཤད་བརྒྱབ་ཡོང་དུས་ཙམ་པ་ལ་ཁོ་ཚོས་གཟབ་གཟབ་ཞེ་པོ་བྱས་ནས་ཉན་གྱི་འདུག་ཨ། ཁོ་རང་ཚོ་གི་གནས་ཚུལ་མ་ཤེས་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། ཉེ་ཆར། ད་ཟླ་བ་གཅིག་སྔོན་ཙམ་རེད། ཡོ་རོབ་དེ་བ་ཚོགས་འདུ་ཕྱིན་དུས་སྔས་མ་ང་ཚོ་ལས་ཁུངས་སྒོ་བརྒྱབ་བཞག་པ་ཅིག་སྔས་མ་ང་ཚོ་འགྲོ་ས་ཡོད་མ་རེད། ད་སྒོ་ཕྱེ་བ་རེད། ངས་ཁོ་ཚོར་ལབ་ཡིན། ད་སྒོ་ཕྱེ་བྱས་བཞག་ཤོག་མ་གཏོགས་ད་རིང་ཆུ་ཚོད་2་ང་ཚོ་སྐད་བཤད་ནས་ཁྱོད་ཚོ་ང་རྩ་ནས་མང་པོ་ཤེས་སོང་ཨ། ང་ཚོ་ཕར་ཚུར་གཅིག་གཅིག་སློབ་སྦྱོང་སྤྲད་རེས་བཙལ་དགོས་རེད། རྒྱ་ནག་སྐོར་ལ་ཁ་གཏད་བཅག་དགོས་ཡོད་ན། བྱས་ཙང་འོ་འདུག་བྱས་བྱས་ད་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཡོ་རོབ་རྒྱལ་ཁབ་ཚོ་ལ་ཡིན་ནའི་དེང་སང་བློ་འདོན་ལྟེ་གནས་ཁང་གསར་པ་དེ་ནས་མང་པོ་ཚུགས་ཡོང་གི་འདུག་རྒྱ་ནག་སྐོར་ལ་ཉམས་ཞིབ་བྱེད་མཁན་དེ་ཚོ་མཉམ་དུ་ཐུག་གི་ཡོད། ག་རེ་ཟེར་ན་ང་ཚོ་རྒྱ་ནག་སྐོར་ལ་མང་ཤེས་ཀྱི་རེད། བོད་པ་དེ་ག་དེ་ལོ་སྟོང་ཕྲག་མང་པོ་རྒྱ་ནག་མཉམ་དུ་གྲོང་པ་བྱས་ནས་བསྡད་པ་རེད་བ། ཡོ་རོབ་དེ་ག་དེ་ད་ལྟ་བར་དུ་དངུལ་རྐྱང་རྐྱང་ལ་མགོ་འཁོར་བྱས། དངུལ་གྱི་ཁེ་ཕན་རྐྱང་རྐྱང་ལ་མགོ་འཁོར་བྱས། འགྲོ་བ་མིའི་ཐོབ་ཐང་ཟེར་ཡ་དང་མི་གཞན་པ་གི་བདེ་བ་སྡུག་བསྔལ་ལ་ཡང་དཔེ་རྡོག་རོལ་ཁོ་རང་བཏང་བཞག་པ་རེད་བ། ད་སོ་སོའི་འགོ་ཁྲིད་ལ་ཡུཀ་རེན་ཟིན་ཡོང་དུས་ཙམ་པ་ཨ་ནི་གཞི་ནས་གཉིད་སད་ཡོང་གི་འདུག་བ་ད། ད་དེ་འདྲའི་གཉིད་སད་པའི་གི་དུས་ཚོད་འདི་ལ་ད་ང་ཚོ་ཡིན་ནའི་ལྕགས་ཚ་པོ་ལ་ཡ་ཞུ་དགོས་རེད་ཟེར་ཡ་དེ་ནང་བཞིན་བྱས་བྱས་ཕ་ནས་ཕར་ཕྱིན་བྱས་འགྲེལ་བཤད་བརྒྱབ་ནས་ཡོ་རོབ་ཁོ་རང་ཚོས་གི་དེང་སང་རྒྱ་ནག་སྐོར་ལ་ཉམས་ཞིབ་མང་པོ་བྱེད་ཀྱི་འདུག་ཁོ་ཚོའི་ཉམས་ཞིབ་བྱས་པ་ཚོས་ང་ཚོ་ལྟ་གི་ཡོད། དེ་ཚོས་ཕར་བཤད་ཀྱི་ཡོད་སྐབས་རེ། འོ་འདུག་བྱས་བྱས་ད་ཡོ་རོབ་རྒྱལ་ཁབ་མང་པོ་ཅིག་ནང་ལ་ཡང་ད་ལྟ་བར་དུ་ང་ཚོ་ཕྱིན་པ་རེད། དེ་ཚོ་གིས་ཡང་ལས་སླ་པོ་མི་འདུག་ད་ཡོ་རོབ་ག་རེ་ཟེར་རྒྱལ་ཁབ་27་མཉམ་དུ་ལས་ཀ་བྱེད་དགོས་པ་རེད་བ། European Union ཟེར་མཁན་དེ་ཡོ་རོབ་མཐུན་ཚོགས་ཟེར་དེ་རྒྱལ་ཁབ་27་ནང་ལོགས་ནས་གཅིག་གིས་མ་མཐུན་པ་འདྲ་བོ་ཕྱིན་པ་ཡིན་ནའི་ཁག་པོ་ཆགས་འགྲོ་གི་རེད། དེ་ཡིན་དུས་ད་རྒྱལ་ཁབ་རེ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 ་མཉམ་དུ་བྱེད་དགོས་ཀྱི་འདུག་ཐུན་མོང་གི་ཐོག་ནས་བྱེད་དགོས་ཀྱི་འདུག་མང་པོ་བྱེད་དགོས་ཀྱི་ཡོད་དུས་དཀའ་ལས་རྒྱབ་དགོས་ཀྱི་རེད། དཀའ་ལས་རྒྱག་ཡ་ང་ཚོ་ལས་འགན་རེད། ཡིན་ནའི་ང་ཚོ་གོ་བརྡ་དེ་འཕྲོད་ཐུབ་ཀྱི་འདུག་དེང་སང་ང་ཚོ་སྐད་བཤད་པའི་སྐབས་ལ། གོ་བརྡ་འཕྲོད་ཐུབ་ཀྱི་འདུག་དཔེར་ན། ཡོ་རོབ་ཀྱི་ལུང་པ་27་གྱི་ལོ་གཅིག་ནང་ལོགས་ལ་ད་2021་གི་གྲངས་ཀ་ཡིན་ན་ད་2022་23་ཁྱད་པར་དེ་འདྲ་འགྲོ་ཡོད་ཀྱི་རེད་བསམ་གྱི་འདུག 2021་གི་ཚོང་འབྲེལ་གྱི་གྲངས་ཀ་དེ་ནང་ལ་བལྟས་པ་ཡིན་ན་ཡོ་རོབ་རྒྱལ་ཁབ་27་གྱིས་རྒྱ་ནག་ལ་ཕར་ལོ་གཅིག་ནང་ལ་ཅ་ལག་ག་ཚོད་བཙོང་གི་ཡོད་རེད་ཟེར་ན། ཨ་མི་རི་ཀའི་གི་ཌོ་ལར་བི་ལིན་200་རེད། བི་ལིན་200། ཚུར་རྒྱ་ནག་ནས་ག་ཚོད་ཉོ་གི་ཡོད་རེད། རྒྱལ་ཁབ་27་དེ་གི་བི་ལིན་600་ཉོ་གི་ཡོད། འདི་ལབ་དུས་ལོ་རྟག་པར་རེ་ཞིག་ཡོ་རོབ་དང་རྒྱ་ནག་གཉིས་ཀྱི་ཚོང་གི་བར་ལ་བི་ལིན་400་གི་ཁྱད་པར་ཡོད། བྱས་ཙང་ཡོ་རོབ་ཚོ་ལབ་གི་ཡོད། ད་ཁྱེད་རང་ཚོ་ང་ཚོ་ནང་པ་སངས་རྒྱས་པ་རེད། ནང་པ་སངས་རྒྱས་པ་རེད། ང་ཚོའི་འཐབ་རྩོད་དེ་འཚེ་བ་མེད་པའི་གི་འཐབ་རྩོད་རེད། གཉིས་ཕན་གྱི་འཐབ་རྩོད་འདུག་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ཁྱེད་རང་ཚོས་ང་ཚོ་དཔེར་ན་ནང་པ་སངས་རྒྱས་པ་ཞིག་ཡིན་པའི་ཆ་ནས་ད་ལྟ་ཁྱེད་རང་ཚོ་གི་བྱེད་སྟངས་དེ་འགྲིག་འདུག་བས་ཟེར་ན་ང་ཚོ་དེ་ངོས་ལེན་བྱེད་ཐུབ་ཀྱི་མ་རེད་ད། དཔེར་ན་ཨ་མི་རི་ཀ་ཡིན་ནའི་རེད། ཡུཀ་རེན་ལ་གོ་མཚོན་མང་པོ་ཅིག་སྤྲད་པ་ཡིན་ན། ནེ་ཊོ་ཡིན་ནའི་ ད་ཡོ་རོབ་ཀྱི་ནོ་ནེ་ཊོ་ནེ་ཊོ་གང་ཚང་ཨ་མི་རི་ཀ་དང་ཚང་མ་རེད་པ། དེ་ནེ་ཊོ་གི་གང་ལྟར་ཡོ་རོབ་ཡུ་ཀེ་རེན་ལ་གོ་མཚོན་ག་ཚོད་མང་སྤྲད་པ་ཡིན་ནའི་གོ་མཚོན་དེ་ག་དེ་བེད་སྤྱོད་བཏང་དགོས་རེད་པ། གོ་མཚོན་བེད་སྤྱོད་བཏང་པ་ཡིན་ནའི་ཡང་མིན་ན་ཕར་ཨུ་རུ་སུ་མི་བསད་ཀྱི་རེད། ཡང་མིན་ན་ཚུར་རྒྱབ་བྱས་སོ་སོའི་མི་བསད་ཀྱི་རེད། ད་ཡིན་ནའི་རྒྱལ་ཁབ་སྲུང་སྐྱོབ་བྱེད་དགོས་པ་མ་བྱེད་རང་བྱེད་རེད་པ། གོ་མཚོན་སྤྲད་པ་ལས་ལྷག་ཙམ་ཁྱེད་རང་ཚོ་ཚོང་ཉུང་རུ་བཏང་རྒྱ་ནག་མཉམ་དུ། ཚོང་ཉུང་རུ་མ་བཏང་པ་ཡིན་ན། ཡུ་ཀེ་རེན་ལ་ད་ལྟ་མུ་མཐུད་ནས་ཨུ་རུ་སུའི་གི་དམག་རྒྱུན་གནས་ཐུབ་ཡས་དེ་ཁྱེད་རང་ཚོ་གི་རྒྱ་ནག་ལ་ཚོང་མང་པོ་སྤྲད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད་ད། ཡུ་ཀེ་རེན་དམག་དེ་རྒྱུན་གནས་ཐུབ་ཡས་ལ་ཁྱེད་རང་ཚོ་གི་ཁ་ཐུག་རོགས་པ་བྱེད་ཀྱི་ཡོད་མ་རེད་དེ་བརྒྱུད་ནས་རོགས་པ་བྱེད་ཀྱི་ཡོད་རེད་ད། ག་ཟེར་ན་བི་ལིན་400། ཌོ་ལར་བི་ལིན་400་ལོ་གཅིག་ལ་རྒྱ་ནག་ལ་ཁེ་ཕན་རག་གི་འདུག་ཨ། Foreign Exchange Reserve། ལོ་གཅིག་གི་སྔོན་ལ་ཡིན་པ་ཡིན་ན་ཁོ་ཚོས་ཊི་རི་ལིན་3་དང་བི་ལིན་600་སྐད་བཤད་ཀྱི་ཡ། 3.6 trillion། ཕྱི་རྒྱལ་གྱི་དངུལ་རྒྱ་ནག་གཞུང་གིས་བདག་པོ་བརྒྱབ་བསྡད་པ། འོ་འདིའི་དངུལ་དེ་ཡོད་དུས་ད་དེ་ཡི་ད་ཡི་ལུ་ཟེར་ཡ་ད་ལྟ་རྒྱུད་གཅིག་ལམ་གཅིག་ཟེར་ཡ་དང་ཨ་ནི་སི་པེ་སི་དང་ཀོན་ཊམ་ཨ་ན་ལི་སིས་ག་རེ་ཟེར་ཀོན་ཊམ་ཀམ་པིའུ་ཊིང་རྒྱ་ཆེན་པོ་དེ་འདྲ་བྱེད་ཡ་དང་ཨ་ནི་ཧའི་ཨེན་མའི་ཀྲོ་ཆིབ་ཟེར་ཡ་ད་ནུབ་ཕྱོགས་སྟོབས་ཆེན་རྒྱལ་ཁབ་ཚོས་རྒྱ་ནག་གི་ཁ་གཏད་བཅག་ཡོང་གི་འདུག་ཟེར་ཡ་ཚོ་སྒང་ལ་མ་རྩ་བླུག་ཡ་ཚང་མ་ལོ་ང་ཚོས་རོགས་པ་བྱེད་ཀྱི་འདུག་ག། བྱས་ཙང་ཁོ་ཚོས་ལབ་ཀྱི་འདུག་ད་དེང་སང་ང་ཚོ་པའི་འབྲུག་གིས་སོ་རྒྱག་གི་འདུག་ང་ཚོ་ལ། The dragon is biting at us ད་ནི་ཡོ་རོབ་པན་འདི་ཚོ་ང་ཚོ་ལབ་ཀྱི་འདུག་ངས་ཁོ་ཚོར་སྔོན་གོང་ལབ་ཀྱི་ཡོད། འབྲུག་གིས་སོ་རྒྱག་གི་ཡོད་ན། འབྲུག་དེ་འདི་འདྲས་ཀྱི་ཁྱེད་རང་ཚོ་ལ་སོ་རྒྱབ་ཐུབ་ཡས་ཀྱི་སྟོབས་ཆེན་པོ་བཟོ་མཁན་སུ་རེད། ཨ་མི་རི་ཀ་རེད་ད། ཡོ་རོབ་རེད་ད། ཐའེ་ཝན་རེད་ད། ཇ་པན་རེད་ད། ཁྱོད་རང་ཚོ་ཚང་མ་ལ་འགན་ཡོད་རེད་ད། ད་ད་ལྟ་སོ་རྒྱག་གི་ཡོད་པ་ཧ་གོ་གི་གོ་གི། ད་དུང་ཞལ་ལག་བཀྱག་བསྡད་པ་ཡིན་ན་སྟོབས་ཆེ་བཟོས་པ་ཡིན་ན་དེ་ནི་སུའི་ནོར་འཁྲུལ་རེད་ལབ་གི་ཡོད་ད། དེ་ག་ཅི་ད་ཧ་གོ་དགོས་རེད་བ། ང་ཚོ་མི་དཀྱུས་མ་ཅིག་ནས་ཧ་གོ་གི་འདུག་ཁྱི་གཅིག་གིས་སོ་རྒྱག་གི་ཡོད་ན། རེད་བ། ཁོ་ད་དུང་སོ་རྒྱག་གི་འདུག་ལབ་ནས་ཚུར་སོ་རྒྱབ་རོགས་བྱེད་ལབ་ནས་ཁ་ལག་སྤྲད་བསྡད་ཀྱི་རེད་པས། དེ་འདྲའི་གནས་སྟངས་མ་རེད་བ། དེ་ཡིན་དུས་ང་ཚོས་ཁོ་ཚོར་ལབ་ཀྱི་ཡོད། ཁྱེད་རང་ཚོའི་གི་བྱེད་སྟངས་དེ་འགྱུར་བ་གཏང་དགོས་ཀྱི་འདུག་ཡོ་རོབ་ནང་ལོགས་ལ། སྔོན་མ་ནོར་ཝེ་ལ་ཆ་བཞག་གི་ཡིན་ན་ནོར་ཝེ་གི་ལིའུ་ཞའོ་པོ་ལ་ཡ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་སྐབས་དེ་ལ་རྒྱ་ནག་དང་ནོར་ཝེ་གཉིས་ཞེ་དྲག་ཐུག་པ་རེད། ད་རྒྱ་ནག་དང་ནོར་ཝེ་བསྡུར་ན་རྒྱ་ནག་རྒྱལ་ཁབ་སྟོབས་ཆེན་པོ་ཞེ་པོ་ཅིག་རེད། ནོར་ཝེ་ཆུང་ཆུང་ཞེ་པོ་ཅིག་རེད་བ། ཁ་གཏད་བཅག་ཐུབ་ཡ་ཁོ་རང་མི་འདུག་ག། དེ་ཡིན་དུས་ཙམ་པ་ཡོ་རོབ་རྒྱལ་ཁབ་27་ཚང་མ་ལོག་རྒྱ་ནག་ལ་ཕར་ཁ་གཏད་གཅིག་བཅག་པ་ཡིན་ན་ཨ་ནི་ལག་འཁེལ་གྱི་རེད། རྒྱལ་ཁབ་རེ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 ་བྱས་པ་ཡིན་ན་སྔོན་མ་རྒྱ་སྐྱེད་རིང་ལུགས་པ་ཚོས་ཀྱིས་རྒྱ་སྐྱེད་བཏང་སའི་གི་ལུང་པ་ཚོ་ལ་སྲིད་ཇུས་ཟིན་པ་ནང་བཞིན་བྱས་ནས་དུམ་བུ་བགོས་དབང་བསྒྱུར་བྱེད། འགའ་ཤས་ལ་ཡ་གཏད་འཇགས་ཞུས། འགའ་ཤས་ལ་ཡ་རྔན་པ་སྤྲད་བྱས་ནས་འདུག་ཟིན་བྱས་དེ་ཡ་ཚོ་ཚང་མ་ལོ་དེང་སང་རྒྱ་ནག་གིས་ཡོ་རོབ་ལ་ཕར་བྱེད་ཀྱི་འདུག་ད། ཁྱོད་རང་ཚོ་ཤེས་པ་བྱེད་དགོས་རེད་ད། སོ་སོ་སོའི་གི་ལངས་ཕྱོགས་དེ་སྒང་ལ་བརྟན་པོ་བྱས་ནས་ལངས་མ་ཐུབ་པ་ཡིན་ན་རྒྱ་ནག་གིས་དུས་ནམ་ཡང་གུས་ཞབས་བྱེད་ཀྱི་མ་རེད། If you don't stand up for the values that you so cherish, China will never ever respect you. ཨ་ནི་རྒྱ་ནག་ལ་མགོ་སྒུར་མགོ་སྒུར་ཁོ་ཚོས་ཀྱི་ཀའོ་ཏའོ་ཀའོ་ཏའོ་ལབ་ཀྱི་འདུག་ཨ། མགོ་སྒུར་མགོ་སྒུར་ད་ལྟ་ཨ་ལས་སོ་སོ་རྐང་པ་གཉིས་སྒང་ལངས་བསྡད་ཡོད་རེད་ལེ། ད་མར་མགོ་སྒུར་མགོ་སྒུར་བྱས་ན་ལག་པ་གཉིས་དེའི་སུག་ལག་ཨ་ནི་སུག་ལག་བཞི་སྒང་ལ་མར་སླེབས་སོང་ན། ཨ་ནི་ཁྱོད་རང་ཚོ་བོང་གུ་དང་གཅིག་པ་གཅིག་རྐྱང་ཆགས་ཀྱི་རེད་ད། རྒྱ་ནག་གི་ཞོན་མ་ཚར་བསྡད་ཀྱི་རེད་ཁྱོད་ཚོ། ངའི་གྲོས་ཚོགས་འཐུས་མི་གྲོགས་པོ་ཁ་ཤས་ཅིག་ཡོད། ངས་ཁོ་ཚོ་བསྙད་བརྐོ་བྱས། ད་ངས་ཁ་སང་ནས་ཁྱེད་རང་ཚོ་བཤད་བཤད་བཤད། ད་ཁྱེད་རང་ཚོ་ཨིན་ཇིའི་ནང་དེང་སང་ལབ་ཀྱི་འདུག་ཊེག་ཨ་ཝེ་ཨིན་ཇི་ལབ་ཀྱི་འདུག་ག་རེ་བྱུང་སོང་། ད་ཁྱེར་ཡ་འདྲ་བོ་ཅིག་ག་རེ་བྱུང་སོང་། ལབ་དུས་ཙམ་པ་ང་ཚོ་བོང་གུ་བྱེད་ཀྱི་མེད་ཟེར་གྱི་འདུག་དེ་དུས་ཙང་ང་ཚོ་སྐད་ཆ་དེ་ཚོ་ནུས་པ་དེ་ཐེབས་ཀྱི་ཡོད་རེད། དེ་ཙང་བོང་གུ་བྱེད་ཡག་གི་འདོད་པ་མེད་ན། སོ་སོ་ལ་ཡོད་བསྡད་པའི་གི་རང་དབང་། རེད་བ། སོ་སོ་ལ་ཡོད་བསྡད་པའི་ཞི་བདེ་དམངས་གཙོ་དེ་ཚོ་ཕྲན་ཁ་དེ་སྲུང་སྐྱོབ་བྱེད་ཐུབ་པ་དགོས་རེད། སྲུང་སྐྱོབ་བྱེད་ཐུབ་པ་ཙམ་དུ་མ་ཡིན་པའི་གི་རྒྱ་ནག་ལ་ཕར་ལངས་ནས་བཤད་ཐུབ་དགོས་ཀྱི་རེད་ཟེར་ནས་དེ་ལབ་བསྡད་ཀྱི། ད་ང་ཚོ་ཕྲན་ཁ་དེ་བོད་པ་དེ་གས་དེ་དམར་ཤོག་གི་འོག་ལ་མྱངས་བསྡད་མཁན་གྱི་མི་མང་སྐྱོ་བོ་དེ་འདྲས་རེད་བསམ། འདི་གཅིག་པོ་བསམ་བཏང་བསྡད་པ་ཡིན་ན་ང་ཚོ་འགྲིག་གི་མི་འདུག་ད། If you think that, if you look at us from the perspective of just victims of communism, དེ་འགྲིག་ཡ་མི་འདུག་ད་ཁྱེད་རང་ཚོ་གིས་ང་ཚོ་རོགས་པ་ནང་བཞིན་ལྟ་དགོས་ཀྱི་འདུག You have to look at us as partners. ག་རེ་ཟེར་ན་རྒྱ་ནག་སྐོར་ལ་ང་ཚོས་མང་ང་ཤེས་ཀྱི་རེད། ང་ཚོ་རོགས་པ་ནང་བཞིན་ལྟ་ཐུབ་པ་ཡིན་ན། རྒྱ་ནག་མ་འོངས་པ་ཅིག་ཁ་འཐོར་དགུ་འཐོར་ཁྲིམས་ལུགས་ཁྲིམས་མེད་ལུགས་མེད་ཆགས་ཡ་སུ་གཅིག་གི་འདོད་པ་ཡོད་མ་རེད། འཛམ་བུ་གླིང་དཔལ་འབྱོར་སྟོབས་ཆེ་ཤོས་གཉིས་པ་ཆགས་བསྡད་ཡོད་རེད། རྒྱ་ནག་ལ་ཡང་གལ་སྲིད་དོ་ཕོག་ཆེན་པོ་ཕྱིན་པ་ཡིན་ན་འཛམ་བུ་གླིང་ཡོངས་རྫོགས་ལ་འགུལ་སྐྱོད་ཆེན་པོ་ཞེ་པོ་ཅིག་ཐེབས་ཀྱི་རེད་མ་གཏོགས་ཅིག་གིས་རྒྱ་ནག་གཅིག་པུར་གནོད་ཡ་ཆགས་ཀྱི་མ་རེད། ཡིན་ནའི་མ་འོངས་པ་རྒྱ་ནག་ལ་བཟང་ཕྱོགས་ཀྱི་འགྱུར་བ་ཐེབས་དགོས་ཀྱི་འདུག་ན། ཨ་ནི་ཕྱི་ནང་གཉིས་ཀ་གི་ནུས་པ་དགོས་ཀྱི་རེད་ད། ནང་གི་ནུས་པ་འདི་ག་དེ་ང་ཚོ་ཡིན། བོད་པ་འདི་ག་དེ། ཤར་ཏུར་ཀི་སི་ཐན། སོག་པོ། ཧོང་ཀོང་། ཐའེ་ཝན་ཚོ་བརྩིས་ནས་འགྲིག་གི་རེད། རེད་བ། དེ་ཡིན་དུས་ཙམ་པ། རྒྱ་ནག་བཟང་ཕྱོགས་ཀྱི་འགྱུར་བ་གཏང་དགོས་ཀྱི་ཡོད་ན་ཕྱི་ནང་གཉིས་ཀ་གི་ནུས་པ་ནང་ནས་ནང་གི་ནུས་པ་དེ་ང་ཚོ་ཆགས་ཀྱི་ཡོད་རེད། དེ་ཕྱིའི་ནུས་པ་དེ་ཁྱེད་རང་ཆགས་ཀྱི་ཡོད་རེད། དེ་འདྲའི་གི་ངོ་བོ་ཐོག་ནས་ལྟ་ཐུབ་པ་ཡིན་ན། ཨ་ནི་ང་ཚོ་དཔུང་རོགས་འདྲ་པོ་ཅིག་ངོ་བོ་ཐོག་ནས་ལྟ་དགོས་ཀྱི་རེད་མ་གཏོགས་ཅིག་གིས་དམར་ཤོག་འོག་ལ་མྱངས་བསྡད་པའི་གཉོམ་ཆུང་མི་མང་སྐྱོ་པོ་དངུལ་འདྲ་པོ་ཏིས་སྤྲད་ན་འགྲིག་གི་རེད་བསམ། ཆབ་སྲིད་ཀྱི་ཚིག་སྙིང་རྗེ་པོ་ཁ་ཤས་བཤད་བཤད་ན་འགྲིག་གི་རེད་བསམ། ད་འདི་ང་ཚོ་ལ་འགྲིག་ཡ་མི་འདུག་ད་ཟེར་ནས་གསལ་པོ་བྱས་ནས་བཤད་ཀྱི་ཡོད། རེད་བ། ད་འདི་ང་ཚོ་འཛམ་བུ་གླིང་ལ་ཡང་འབྲེལ་བ་བྱེད་སྟངས་འདྲ་པོ་ཅིག་ཨ་ལེ། ཆུང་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 འདྲ་པོ་ཅིག་བཤད་པ་ཡིན་ནའི་འདི་འདྲའི་འདྲ་པོ་ཅིག་ད་གང་ལྟར་ཕ་ནས་ནིའུ་ཛི་ལན་ནས་བྱས་ནས་ཨོ་སི་ཀྲེ་ལི་ཡ་ནས་བྱས་ནས་ཇ་པན་ནས་བྱས་ནས་ཡོ་རོབ་ནས་བྱས་ནས་ཨ་མི་རི་ཀ་ནས་བྱས་ནས་ལྷོ་ཨ་མི་རི་ཀ་བར་དུ་ཅིག་གིས་ད་ལྟ་བར་དུ་རྒྱལ་ཁབ་24་ཅིག་ཕྱིན་པ་ཡིན། འདས་པའི་ལོ་གཉིས་ནང་ལོགས་ལ། ང་ཚོ་འགྲེལ་བཤད་འདི་རྒྱབ་ཀྱི་ཡོད། ཁོ་རང་ཚོས་ཀྱིས་དཔེ་མི་སྲིད་གཟབ་གཟབ་བྱས་ནས་ཉན་གྱི་འདུག་དེང་སང་།